ངའི་མིང་བསོད་ནམས་རྫོགས་བཟང་ཡིན། ཨ་ནི་ང་དེ་མཐོ་རིམ་སློབ་གྲྭ་དེ་1976ལ་འཛུལ་ཞུགས་བྱས་པ་ཡིན། ང་འཛུལ་ཞུགས་བྱས་པའི་སྐབས་སུ་ཕལ་ཆེར་སློབ་ཕྲུག་54ཡོད། ཨ་ནི་ད་ད་ལྟ་དེ་དེ་རིང་དེ་ལོ་50འཁོར་བའི་གི་དུས་སྟོན་ལ་དེ་བཅར་དུས་སྐབས་སུ་ད་མང་པོ་ཅིག་འདས་གྲོངས་ཕྱིན་ཤག་དེ་བློ་ཕམ་ཞེ་དྲག་བྱུང་། ཡང་སློབ་གྲྭ་རྙིང་པ་ཚོ་འདུག་མཇལ་འཕྲད་བྱུང་བ་དང་དེ་ཡང་ཚོར་བ་རྙིང་པ་གསར་པ་བཅར་ནས་ཚུར་ལེན་དེ་དགའ་པོ་ཞེ་དྲག་བྱུང་། གཙོ་བོ་ད་སློབ་གྲྭ་ནང་གཅིག་གི་ལོ་ང་སློབ་གྲྭ་བཞག་ནས་ཨ་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཐེབས་ཤག་མཐུན་རྐྱེན་ཆ་ནས་འགྱུར་བ་ཐེབས་ཤག་སློབ་ཕྲུག་མང་ཕྱིན་ཤག་ང་ཚོ་སློབ་གྲྭ་ཡིན་པའི་སྐབས་སུ་ཨ་ནི་ད་བུད་མེད་ཡོད་མ་རེད། དེ་ནང་བཞིན་པའི་གི་མཐུན་རྐྱེན་ཞེ་དྲག་ཡོད་མ་རེད། ཨ་ནི་ད་ལྟ་ཆ་ནས་ངས་འདུག་དོ་སྣང་བྱེད་དུས་སྐབས་སུ་སློབ་གྲྭ་གི་མཐུན་རྐྱེན་ཙམ་མ་ཡིན་པའི་སློབ་ཕྲུག་རྣམས་སྤྱི་བཏང་གི་ད་བུ་བུ་མོ་གཉིས་ཀ་བྱས། འདི་སྒང་ལས་ཅིག་གི་གང་ཅིའི་ཆ་ནས་ཡག་པོ་ཞེ་དྲག་འདུག་དེ་རིང་འདི་ལོ་50འཁོར་བའི་དུས་སྟོན་དེ་ནི་སྐྱབས་མགོན་རིན་པོ་ཆེ་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་དེ་ཙམ་མ་ཡིན་པའི་གི་ནི་ད་མི་སྣ་ཁག་མང་པོ་ཅིག་ག་ས་ག་ནས་ཕེབས་ཤག་འདི་འདུག་སུ་ཁ་སང་ད་ཉི་མ་གཉིས་འདུག་མ་གཞི་སེམས་དང་སེམས་བསམ་པའི་སྐོར་ཅིག་དོ་སྣང་བྱེད་དུས་སྐབས་སུ་ངོ་མ་ཏོག་ཙམ་སློབ་གྲྭ་ཡིན་པའི་སྐབས་སུ་ཅིག་གི་འཐུས་ཤོར་ཕྱིན་པའི་གི་ཚོར་བ་རུ་ཤུགས་ཆེན་པོ་ཞེ་པོ་བྱུང་། ང་རང་ངོས་ནས་ད་ཡིན་ན་ང་རང་ཚོའི་གི་རྒྱ་གར་ཟེར་དགོས་ད་ལེགས་སྦྱར་གྱི་ལོ་སྟོང་ཕྲག་གསུམ་ཕྱིན་པའི་གི་རིག་པའི་གི་གནས་དེ་ཧ་ལས་དགོས་ཀྱི་གཏིང་ཟབ་པོ་རེད་འདུག་བ། དེ་ཡིན་དུས་སྐབས་སུ་ད་ང་རང་ཚོ་དེ་སློབ་གྲྭ་ཚོའི་གི་ད་ལྟ་མཐུན་རྐྱེན་ཡོད་པའི་སྐབས་སུ་ངའི་ཚོར་བ་ནང་ལ་གཅིག་སྐུ་མདུན་དགོངས་པ་གཞིར་བཟུང་གི་འབད་བརྩོན་གནང་བ་ཡིན་ན་སློབ་གྲྭ་དེར་ད་བསམ་གྱིས་མི་ཁྱབ་པའི་གི་ད་འཛམ་བུ་གླིང་ལ་མེད་པའི་གི་མཐུན་རྐྱེན་ཞིག་འདུག་དེ་ཡིན་དུས་སྐབས་སུ་དུས་ཚོད་དེ་ལ་ད་ད་ལྟ་དེ་སྐུ་མདུན་དེ་ཆིབས་བསྒྱུར་གནང་བཀའ་སློབ་གནང་ཨ་ནི་འདི་བྱེད་དུས་སྐབས་སུ་གཅིག་སེམས་པ་ནང་ལ་རེ་བ་ཆེན་པོ་ཅིག་ད་མ་འོངས་པ་ཁྱོད་རང་སློབ་གྲྭ་འདི་མཐོ་རིམ་སློབ་གྲྭ་འདི་སྔར་ལས་ལྷག་པ་ཅིག་ད་ཡོང་ཡས་ཀྱི་གཅིག་གི་རེ་བ་གསར་པ་ཅིག་དང་ཨ་ནི་འདི་ཙམ་མ་ཡིན་པའི་གི་ནི་འདི་མུ་མཐུད་ནས་ད་རྗེས་མ་ལོ་50འི་རྗེས་ལ་འདུག་ང་ཚོ་ཕྱི་ལྟར་ལོ་ལྟ་དུས་སྐབས་སུ་ཨ་ཙི་མཐོ་རིམ་སློབ་གྲྭ་འདི་རྒྱ་གར་གཞུང་དང་སྐུ་མདུན་དགོངས་པ་གཞིར་བཟུང་གི་བཙུགས་པའི་དེ་དོན་དག་དེ་དག་དམིགས་ཡུལ་དེ་འགྲུབ་ཤག་བསམ་བསམ་གྱི་དེ་འདྲས་ཀྱི་གཅིག་ག་རེ་ཟེར་དགོས་རེད། ང་རང་ཚོར་བ་ཤུགས་ཆེན་པོ་ཞེ་དྲག་བྱུང་། ད་གལ་ཆེ་ཤོས་དེ་ག་རེ་རེད་ཤག་ཟེར་ན་ང་རང་ཚོ་བོད་པ་སུ་ཡིན་པའི་ནས་རེད། རིག་པའི་གནས་ལ་སློབ་སྦྱོང་གནང་གི་ཡོད་པའི་ནས་རེད། ད་མཐོ་རིམ་སློབ་གྲྭ་འདི་ནས་སློབ་གྲྭ་བཞག་ནས་གལ་སྲིད་མུ་མཐུད་ནས་སློབ་གྲྭའི་དམིགས་ཡུལ་གཞིར་བཟུང་གི་ཅིག་ཕྱག་ལས་གནང་མ་ཐུབ་པའི་ནས་བོད་པ་ཅིག་ཡིན་པའི་ཆ་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་བྱིན་རླབས་དེ་ང་ཚོའི་འཇུག་པ་སོང་ཙང་དེ་ཡང་སྐུ་མདུན་ནས་ག་དུས་ནས་བཀའ་གནང་གི་ཡོད་པའི་གཞིར་བཟུང་གི་ང་རང་ཚོའི་སེམས་རྒྱུད་དེ་འགྱུར་བ་བཏང་ནས་ཅིག་ཚང་མ་ལ་ཕན་ཐོགས་པ་ཅིག་གནང་ཐུབ་པ་ཡིན་ན་ད་དེ་སློབ་གྲྭའི་གི་དམིགས་ཡུལ་དེ་ཁོ་རང་ཅིག་གི་ལེགས་སྦྱར་སྐད་དང་དེ་ཚོ་ལ་ཞེ་པོ་ཅིག་གི་ཅིག་གི་གནང་མ་ཐུབ་པའི་ནས་གི་དེ་སེམས་པ་ནང་འགྱུར་བ་ཐེབས་ནས་ཅིག་ང་རང་ཚོ་དེ་ནམ་ཞག་དུས་རྒྱུན་དུ་ཅིག་མི་མཉམ་དུ་འབྲེལ་བ་གནང་སྟངས་ཡིན་པའི་ནས་རེད། སུ་མཉམ་དུ་དུས་རྒྱུན་དུ་ཅིག་འབྲེལ་བ་གནང་དུས་སྐབས་སུ་ཅིག་ནམ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་བྱིན་རླབས་དེ་སུ་འཇུག་ནས་ཕན་ཐོགས་བྱེད་ཐུབ་པ་ཡིན་ན་ངས་དེ་ཞེ་དྲག་གི་གཟི་བརྗིད་རེད་བསམ་གྱི་འདུག་ད་ངའི་མིང་ལ་བྱམས་པ་བསམ་གཏན་ཟེར་གྱི་ཡོད་རེད། ད་ང་སློབ་གྲྭ་འདི་ལ་འཛུལ་ཞུགས་བྱས་ཏེ་1970ཐམ་པའི་ལོ་ལ་འཛུལ་ཞུགས་བྱས་པ་རེད། བྱས་ཙང་1970ཐམ་པ་ལ་འཛུལ་ཞུགས་བྱས་ནས་ཨ་ནི་ད་སློབ་གྲྭ་ལ་སློབ་ཕྲུག་བྱས་ནས་བསྡད་ཡས་དང་ཨ་ནི་དེའི་རྗེས་ལ་1980ཐམ་པ་80,87ལོ་ལ་འདི་ལ་ཨ་ནི་དགེ་རྒན་གྱི་ཨ་ནི་ལས་ཀ་ལ་འཛུལ་ཞུགས་བྱས་པ་དེ་ནས་ཁྱོན་བསྡོམས་པའི་ད་ལྟ་བར་དུ་འདི་སར་ནཱཐ་སློབ་གྲྭ་འདི་ལ་ངའི་མི་ཚེ་གཅིག་གི་ནང་ནས་ལོ་40ཡས་མས་ཤིག་བསྐྱལ་བ་རེད། བྱས་ཙང་སློབ་གྲྭ་འདི་ད་རེས་ང་ཚོ་འདིར་མཐོང་ཐེབས་འདི་1970ཐམ་པའི་ལོ་ལ་སློབ་གྲྭ་འདི་ག་འདྲས་ཅིག་ཡོད་རེད་ཟེར་ན། ཨ་ནི་ང་ཚོ་མ་གི་སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་གི་ཆ་ཤས་ཡང་མ་རེད། ང་ཚོ་རྦད་དེ་སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་གི་ལ་མི་ལ་རེ་བ་ཞིག་ཁར་སོར་ཁང་གླ་རུ་བསྡད་བསྡད་མཁན་བཟོ་འདྲ་ཅིག་ཨ་ནི་ཅིག་ཞོགས་ཀས་འཛིན་གྲྭ་ཚོགས་ས་དེ། ཨ་ནི་མ་གི་སཾ་སྐྲྀ་ཏ་ཡུ་ནི་ཝར་སི་ཊི་གི་ཆུ་ཚོད་10དང་ཕྱེད་ཀ་ལ་འཛིན་གྲྭ་མ་ཚུགས་པའི་སྔོན་དེ་ལ་ང་ཚོ་ཞོགས་ཀས་ཐོ་རངས་ནས་ཕྱིན་ནས་ཨ་ནི་འཛིན་གྲྭ་དེ་ཚུགས། ཨ་ནི་ཡར་མར་ཡོང་ཡས་དེ་ཨ་ནི་ཉིན་ལྟར་རེ་བཞིན་བྷས་ནང་ལ་ཡར་ལོག་དགོས་ཀྱི་རེད། ཨ་ནི་ལོག་ཨ་ནི་འདི་སར་ནཱཐ་དེ་ཡིན་ན་བསྡད་ས་དང་གནས་ས་དེ་གྱད་དེ་ཚང་མ་ཁང་གླ་བྱས་ནས་བསྡད་བསྡད་འདི་གང་ལྟར་མཐོ་རིམ་སློབ་གྲྭ་ཟེར་ཡས་དེ་ང་ཚོ་དེ་རིང་མཐོང་ཐུབ་ཡས་ཀྱི་མཐོ་རིམ་སློབ་གྲྭ་འདི། 1970ཐམ་པའི་ལོ་ལ་ང་དང་པོ་འཛུལ་ཞུགས་བྱས་ཡོང་དུས་ཙམ་ནས་མཐོ་རིམ་སློབ་གྲྭ་འདི་རེད་ཟེར་ནས་མཛུབ་བཙུགས་ས་ཅི་ཡང་མི་འདུག་ད་མཐོ་རིམ་སློབ་གྲྭ་རང་ལ་ད་དེ་ནི་འདི་མཐོ་རིམ་སློབ་གྲྭ་རེད་ཟེར་ནས་མཛུབ་བཙུགས་ས་ཡོད་མ་རེད། ད་དེ་ནས་བྱས་ན་ཨ་ནི་མི་གཙོ་བོ་མི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་དེ་ནས་མི་རྒྱ་གར་གཞུང་གི་བཀའ་དྲིན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་རྗེ་འོད་ཟེར་དང་རྒྱ་གར་གཞུང་གི་རྒྱབ་སྐྱོར་ཨ་ནི་མི་བཀའ་དྲིན་རྗེས་དྲན་ཡོད་རེད་དེ། དེའི་སྒང་ལ་ཨ་ནི་མི་ས་གནས་རང་ལ་ཐད་ནས་དངོས་གནས་ཉིན་ཞག་ ཉིན་མཚན་བྲིས་ནས་སྐུ་ལས་སྐྱོན་མཁན་གྱི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་ཨ་ནི་སྐུ་ཚེ་ཧྲིལ་པོ་ནང་ནས་ལོ་30་ཐམ་པ་འདིར་སྐུ་ལས་བསྐྱོན་པ་རེད། དེ་འདྲས་བྱས་ནས་ཨ་ནི་རིམ་པས་རིམ་པས་ད་རེས་ང་ཚོ་མཐོང་རྒྱུ་ཡོད་པའི་སློབ་གྲྭ་འདི་ལོ་50་འཁོར་བ་རེད། ལོ་50་འཁོར་བ་ནས་ཨ་ནི་ལོ་50་དེའི་གི་རིང་ལ་ད་ལོ་50་སྔོན་ལ་ཡོད་མཐོ་རིམ་སློབ་གྲྭ་ཟེར་ནས་མཛུབ་གུ་བཙུགས་ས་མེད་མཁན་དེ་ད་དེང་སང་ཨ་ནི་འཛམ་བུ་གླིང་ཚང་མའི་ནང་ལ་ནང་དོན་རིག་པ་དང་བོད་ཀྱི་རིག་གནས་དང་བོད་ཀྱི་ལོ་རྒྱུས་བོད་ཀྱི་ཐོག་ག་རེ་ཟེར་བོད་རིག་པའི་ཐོག་ལ་དོ་སྣང་དང་སློབ་གཉེར་བྱེད་མཁན་ཅིག་ཡིན་ན། ཨ་ནི་སློབ་གཉེར་བྱེད་ས་ཀྱི་བསྟི་གནས་འདི་ལ་མཁས་པའི་མི་ཆ་ཡིན་ནའི་རེད། ད་ནང་བཞིན་གྱི་ཅིག་སློབ་གཉེར་བྱེད་ཡ་གི་ཨ་ནི་ཕྱག་དཔེ་དཔེ་ཆ་དཔེ་མཛོད་ལ་ཡིན་ནའི་རེད། ག་ནས་བལྟས་ན་ཡང་ཕལ་ཆེར་འཛམ་བུ་གླིང་གི་ནང་ནས་ད་ཡག་ཤོས་ཟེར་ན་ཧམ་པ་ཚ་དྲགས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་གང་ལྟར་ཅིག་ག་རེ་ཟེར་ད་རྩེ་ཕུད་རབ་ཅིག་ཡོད་རེད། བྱས་ཙང་ད་ཡོད་བསྡད་དེ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་བྱས། ཨ་ནི་རྒྱ་གར་གཞུང་བྱས། ཨ་ནི་འདས་ས་ནས་དེ་ཉིན་གྱི་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གཙོ་བོ་བྱས་པའི་ཨ་ནི་ལས་ཀྱི་སྣེ་ལ་དེ་ཉིན་དེ་རྗེས་དེ་གི་སྐུ་ལས་བསྐྱོན་པའི་བཀའ་དྲིན་རེད། དེ་བཀའ་དྲིན་དངོས་གནས་དྲན་དགོས་ཡ་རེད། ད་རང་ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་རྒྱུ་རེད། ང་ཚོ་སློབ་གསོའི་ངོས་ནས་ཡང་དགེ་རྒན་ཚོ་ལ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་དེ་རྩ་བའི་ང་ཚོ་ནང་པའི་གཞུང་དང་རྒྱ་གར་གྱི་གཞུང་ལ་དགེ་རྒན་ཟེར་ཡ་དེ་ང་ཚོ་ཡོན་ཏན་ཀུན་གྱི་གཞི་དེ་དགེ་རྒན་རེད། ཤིན་ཏུ་ནས་དཀའ་ལས་ཁག་པོ་བཀའ་དྲིན་ཆེན་པོ་རེད། དཔེར་ན་ད་ལྟ་མཐོ་རིམ་སློབ་གྲྭའི་ནང་ད་ལྟ་བཀའ་མོལ་གནང་མཁན་ཚོ་ཡིན་ན་མཐོ་རིམ་སློབ་གྲྭ་འདི་ནས་ཐོན་པའི་ནང་ནས་ཨ་ནི་བོད་ཀྱི་རིག་པའི་ག་རེ་ཟེར་དགོས་རེད། བོད་ཀྱི་རིག་པའི་རིག་གནས་ཀྱི་ཐོག་ལ་ཡིན་ནའི་རེད། ཨ་ནི་གཅིག་གི་བོད་ཀྱི་ཤེས་རིག་གི་ཐོག་ལ་ཡིན་ནའི་རེད། ད་ག་ནང་བཞིན་བོད་ཀྱི་སྤྱི་ཚོགས་ནང་རྡ་རམ་ས་ལའི་བཙན་བྱོལ་གཞུང་གི་སྒྲིག་འཛུགས་ཀྱི་ནང་ལ་ཕྱག་ལས་གནང་མཁན་གཙོ་བོ་བྱས་པའི་ཨ་ནི་གང་ས་ག་ལ་ཨ་ནི་ཞེ་དྲག་གི་ཅིག་ག་རེ་ཟེར་དགོས་རེད། ད་གཟེངས་མཐོན་པོ་བྱས་ནས་ཕྱག་ལས་གནང་ཐུབ་མཁན་མང་པོ་འདུག་ཟེར་ནས་གསུང་ག་ཡོད་རེད། དངོས་གནས་ཡོད་ཡོད་རེད། བྱུང་བ་ཡོད་རེད། ཡོད་པ་དེ་ཚོ་ཚང་མ་གཙོ་བོ་མི་རྒྱལ་བ་རིན་པོ་ཆེ་སྐུ་དྲིན་ཉག་གཅིག་རེད། དེའི་སྒང་ལ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དང་དེ་གི་དགེ་བའི་བཤེས་གཉེན་དེ་གྱད་དེ་གི་བཀའ་དྲིན་ཡིན་ཙང་ང་ཚོས་ད་རང་སློབ་ཟུར་ཅིག་བྱས་ཏེ་སེམས་ཀྱི་ཚོར་བ་དེ་བཀའ་དྲིན་དེ་ཚོ་དྲན་པ་དེ་ང་ཚོས་ཅིག་དངོས་པོ་ཆུང་ཆུང་ཅིག་ཨ་ནི་མདུན་དེ་ཕུལ་ནས་གང་ལྟར་བཀའ་དྲིན་དེ་སེམས་ཀྱི་ནང་གི་ཚོར་བ་དེ་ལ་གཟུགས་ཡོད་མ་རེད་བ། གཟུགས་དེ་ཡོད་ན་ང་འདི་འདུག་ཟེར་ནས་གཟུགས་དེ་བསྟན་ཡ་རེད། དེ་གཟུགས་དེ་མེད་པ་ཡིན་ཙང་བཀའ་དྲིན་དེ་གི་ཚོར་བ་དེ་ཨ་ནི་གཟུགས་ག་རེ་ཟེར་དགོས་རེད། གཟུགས་བརྙན་རབ་ཅིག་ལ་བསྐྲུན་ནས་ཨ་ནི་ང་ཚོས་བཀའ་དྲིན་རྗེས་དྲན་ཞུ་ཡ་དེ་གཙོ་བོ་དེ་རེད། དེ་འདྲ་ཡིན་ཙང་དངོས་གནས་ད་རེས་འདིར་ཕེབས་མཁན་ཚོ་ཚང་མ་མཐོང་ཡོད་རེད། ཨ་ནི་དེ་ཞེ་དྲག་གི་མཛད་འཕྲིན་ག་རེ་ཟེར་དགོས་རེད། མཛད་སྒོ་ཞེ་དྲག་གི་གྲ་འགྲིག་པོ་དང་ཡག་པོ་བྱུང་བ་རེད། ཨ་ནི་དེ་རྗེས་དེ་ཡང་གཙོ་བོ་མི་རྒྱལ་བ་རིན་པོ་ཆེ་སྐུ་དྲིན། རྒྱལ་བ་རིན་པོ་ཆེ་བཀའ་དྲིན་ཉག་གཅིག་སྒང་ལ་རྒྱ་གར་གཞུང་ཡིན་ནའི་རེད། ཨ་ནི་དེ་ས་གནས་རང་ལ་ཡོད་པའི་དགེ་རྒན་ལས་བྱེད་དེ་རྗེས་དེ་ཡང་ཉིན་མཚན་བསྒྲིགས་ནས་ཁོ་དེ་རང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་བ་ནང་བཞིན་རེད། འདི་རྗེས་དེ་ཡར་རྒྱས་ག་རེ་བྱུང་བ་ད་ལྟ་གང་མཐོང་རྒྱུ་ཡོད་པ་དེ་ཉི་མ་གཅིག་ལ་གྲུབ་ཡོད་མ་རེད། ལོ་50་ཐམ་པའི་རིང་ལ་རིམ་པ་བྱས་ནས་ཨ་ནི་གང་ཟག་མང་པོ་གཅིག་གིས་དེ་ལ་འབད་རྩོལ་དང་ཨ་ནི་གཅིག་གིས་ཕྱག་ལས་གནང་ནས་ཨ་ནི་གྲུབ་འབྲས་ཐོན་པ་རེད། བྱས་ཙང་དེ་ཡིན་ཙང་ད་རེས་འདི་འདྲ་ཅིག་མཐོང་རྒྱུ་བྱུང་བ་དང་བྱུང་རྒྱུ་བྱུང་བ་དེ་ལོ་50་ཐམ་པ་འདི་ག་འདྲ་ཅིག་ནས་ག་པར་སླེབས་བསྡད་འདི་ངས་ང་རང་གི་འཚོ་བའི་ནང་ལ་མིག་མཐོང་ལག་ཟིན་ཡོད་རེད། བྱས་ཙང་དེ་ཨ་ནི་ཞེ་དྲག་གི་སྤྲོ་བ་འཕེལ་དགོས་ཡ་རེ་བྱུང་སོང་། ཨ་ནི་དེ་འདྲ་ཡིན་ཙང་ཨ་ནི་འདི་གི་ཐོག་ལ་ནི་ག་རེ་ཟེར་ད་སློབ་གྲྭ་འདི་འདྲ་ཅིག་ད་ལྟ་ཡོད་པ་དེ་འདྲ་ཅིག་བྱུང་ཡས་ལ་མཐུན་རྐྱེན་བསྐྲུན་མཁན་དང་ཨ་ནི་ཕྱག་ལས་གནང་མཁན་ཚང་མས་བཀའ་དྲིན་ཆེ། བཀའ་དྲིན་མ་དྲན་མ་བརྗེད་པ་བྱས་ནས་ཨ་ནི་དྲན་དགོས་ཡ་འདི་ཨ་ནི་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་རེད་ཚོར་བ་བྱུང་། ངའི་མིང་ལ་ཚེ་རིང་སྒྲོལ་དཀར་ཡིན། ཝཱ་ར་ཎ་སི་གསོ་བ་རིག་པ་སློབ་སྦྱོང་བྱེད་ཀྱི་ཡོད། ཨ་ནི་ད་ལོ་2018་ལོ་གསར་དེ་ལ་ཨ་ནི་དམིགས་བསལ་ང་ཚོ་ཝཱ་ར་ཎ་སི་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་ཆེན་རེད། ཨ་ནི་གོང་ས་མཆོག་མཉམ་དུ་དེ་ལ་ཆིབས་བསྒྱུར་ཡང་ར། ཨ་ནི་ད་ལྟ་བར་དུ་གོ་སྐབས་རག་མ་མྱོང་བ་ཅིག་ཨ་ནི་ང་གོང་ས་མཆོག་གི་དེ་ལྟ་ངན་ད་ལ་ལྟ་ངན་འདི་འགྲོ་ཁེལ་སོང་། ཨ་ནི་ང་རང་སྐལ་བ་བཟང་པོ་རེད་བསམ་གྱི་འདུག་དེ་དང་མཉམ་དུ་ཨ་ནི་གོང་ས་མཆོག་མཉམ་དུ་མཇལ་ཡ་ར། ཨ་ནི་ཞོགས་པ་སྔ་པོ་ནས་ཆ་གྲོད་ཁོག་སྟོང་པ་ཐུག་སོང་ལ་ནི་ཡར་སྐད་བཏང་སོང་ར། ཨ་ནི་མཉམ་དུ་འདྲ་པར་རྒྱག་ཡ་རག་སོང་། སེམས་ལ་ཚོར་བ་ཤུགས་ཆེན་པོ་ཞིག་སླེབས་སོང་། དེ་ནས་སླེབས་ནས་བྱས་ནས་ད་ལྟ་སློབ་སྦྱོང་བྱེད་དང་བྱེད་བཞིན་པ་ར། དེ་ལས་ལྷག་པ་ཅིག་བྱེད་དགོས་བསམ་སོང་། མ་འོངས་པ་ད་བྱེད་ཐུབ་ན་སྤྱི་ཚོགས་ནང་ན་མིང་ཡག་ག་ཅིག་ཡོང་ན་མི་ཤེས། ཨ་ནི་བུད་མེད་ད་རྐང་པ་ད་བུད་མེད་ཀྱི་རྐང་པ་ད་འཐེན་བསམ་བློ་བྱེད་ཁོམ་མ་སོང་། ང་རང་དམ་བཅའ་ཨིན་འདྲ་འགྲོ་ཅིག་བྱ་ཡིན། ཐུགས་རྗེ་གནང་། ངའི་མིང་ལ་བསྟན་འཛིན་ཕན་ཐོགས་ཞུ་ཡི། ཨ་ནི་ང་རང་འདི་བཀའ་བརྒྱུད་པ་ལོ་རིམ་གཉིས་པ། ད་ལབ་ན་འདི་ག་ཅིག་སྨན་ག་ཅིག་ལོ་རིམ་གཉིས་པ་འདི་ར། ཨ་ནི་ད་ད་རེས་འདི་ལ་ཨ་ནི་སློབ་གྲྭ་དབུ་བརྙེས་པའི་དུས་ཆེན་དང་ཨ་ནི་2018་འགོ་བཙུགས་པའི་ཨ་ནི་ཉི་མ་དང་པོ་དེ་རེད། ཨ་ནི་ད་འདི་སྐབས་སུ་ང་ཚོ་བཀའ་སློབ་གསུང་བཤད་མང་པོ་རག་ཡོད་ར། ཨ་ནི་འདི་ལ་ད་ང་རང་ག་རེ་ཚོར་བ་སྐྱེས་སོང་ལབ་ན། ད་ང་རང་ཆ་ནས་ད་ད་ལྟ་སྨན་ཕྲུ་གུ་ར་ཡིན་ནའི་ད་འདི་མཉམ་དུ་ང་ཚོ་སྨན་དང་གསོ་བ་རིག་པ་མཉམ་དུ་ང་ཚོ་གི་ད་ལྟའི་ཨ་ནི་གཞུང་ད་ག་རེ་ནང་པའི་གཞུང་ལུགས་དེ་ཚོ་ཡི་ཨ་ནི་ད་སོ་སོ་ལྟ་ཐུབ་ན་དང་ད་ཨེ་འདྲ་བྱས་ནས་གོ་སྐབས་བཟང་པོ་ཡོད་ད་ད་གལ་ཆེན་པོ་དེ་ཡིན་པ་ཨ་ནི་དེ་ད་སོ་སོ་སེམས་ཤུགས་རུ་འཕར་ཡ་རུ་བྱུང་སོང་། ང་རང་གི་མིང་ལ་ཨ་ནི་ངག་དབང་ཆོས་ལགས་ཡིན། ཨ་ནི་ང་རང་ད་ལྟ་དེ་ད་མཐོ་སློབ་ལ་ཡ་ཨ་ནི་བསྟན་བཅོས་ལོ་རིམ་གསུམ་པ་མཐའ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་ཤ་སི་ཐར་ཞུ་གི་རེད། ད་ཨིན་ཇི་ཐོག་ཞུ་བས་ན། ཨ་ནི་ད་གཙོ་བོ་དེ་ང་རང་གི་སློབ་སྦྱོང་བྱས་དེ་གཙོ་བོ་དེ་ང་ད་ལྟ་འདི་རེད། Buddhist Philosophy། ཨ་ནི་ང་ཚོ་གི་ནང་པའི་ལྟ་གྲུབ་ཐོག་ལ་ཡ་གཙོ་བོ་དེ་སློབ་སྦྱོང་བྱས་ཏེ་བྱེད་བསྡད་ཀྱི་ཡོད། ཨ་ནི་ད་ད་ལོ་ང་ཚོ་སློབ་གྲྭ་འདི་ཡི་ད་ལོ་50་འཁོར་བའི་ད་དེ་དུས་སྟོན་སྐབས་སུ་ལ་ཡ་དམིགས་བསལ་གྱི་ད་ག་རེ་ཟེར་ཅིག་དགའ་ཚོར་ཆེན་པོ་ཞེ་པོ་ཅིག་འདུག་སྤྱིའི་ཆ་ནས་ད་ལོ་50་སླེབས་དུས་སྐབས་སུ་ལ་ཡ་ཅིག་མི་གཅིག་གི་མི་ཚེ་ལ་ཆ་བཞག་ན་ད་དཔེ་མི་སྲིད་ཀྱི་ད་ག་རེ་ཟེར་ཅིག་ད་དུས་རིང་པོ་རུ་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་འདུག་སེ་ལ་མཐོ་སློབ་ཅིག་གི་འདུག་སེ་ལ་ད་ལོ་50་འཁོར་བའི་དུས་སྟོན་སླེབས་དུས་སྐབས་སུ་ཡང་ཞེ་པོ་ཟེར་མ་ཡིན་པ་རེད། ཡིན་ན་ཡང་ད་འདུག་སེ་ལ་ཕྱི་ལོ་1968་ལ་ཡ་འདུག་སེ་ལ་སློབ་གྲྭ་ཐོག་མར་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དགོངས་བཞེས་ཐོག་ནས་དབུ་འཛུགས་གནང་བྱས། ད་རབ་དང་རིམ་པས་ལ་འདུག་སེ་ལ་མ་ད་སློབ་གྲྭ་ཡི་ངོས་ནས་ཚགས་ཚུད་པོ་ལས་དོན་ཚང་མ་གྲུབ་བྱས། ཨ་ནི་ད་ལྟ་ཡིན་ན་ད་འདུག་སེ་ལ་ལོ་50་འཁོར་བའི་དུས་སྟོན་སྐབས་སུ་ལ་ཡ་ཨ་ནི་སོ་སོ་སློབ་ཕྲུག་ཅིག་ཡིན་པའི་ཆ་ནས་ད་སློབ་གྲྭ་འདིའི་ནང་ལོགས་ལ་ཡ་ད་ང་རང་ཆ་བཞག་པ་ན་ཕལ་ཆེར་ད་ལོ་ལོ་རིམ་བདུན་པ་ཆགས་བསྡད་ཡོད། ཨ་ནི་དེ་སོང་ཙང་ལོ་བདུན་ཙམ་རིང་ལ་དཔེ་མི་སྲིད་ཀྱི་ད་ཝཱ་ར་ཎ་སིའི་མཐོ་སློབ་དེ་དཔེ་མི་སྲིད་ང་རང་ལ་ཡང་དཔེ་མི་སྲིད་ཀྱི་ད་བཀའ་དྲིན་ཆེན་པོ་ཡིན། དེ་སོང་ཙང་ཨ་ནི་ད་ཐེངས་ཀྱི་དུས་སྟོན་དང་ཨ་ནི་སྟབས་བསྟུན་བྱས་ད་ནང་བཞིན་གྱི་དེའི་གོང་ལ་ཡང་ད་ཐོན་བཞག་རྒྱུ་གི་སློབ་ཟུར་མང་པོ་ཞིག་ཡང་ད་ནང་བཞིན་དེ་ལ་ཕེབས་བྱས། ཨ་ནི་ཁོང་རྣམ་པ་གིས་ད་འདུག་སེ་ལ་ལམ་སྟོན་དང་ད་ནང་བཞིན་ཁོང་རྣམ་པས་ཨ་ནི་སྔོན་མ་གི་འདུག་སེ་ལ་ད་སློབ་གྲྭའི་གི་མི་ཚེ་གི་བརྒྱུད་རིམ་དེ་འདུག་སེ་ལ་མ་ང་ཚོ་གི་ད་ལྟའི་སློབ་ཕྲུག་ཚོ་ལ་མར་ཞུ་བསྡད་དུས་སྐབས་སུ་ང་ཚོ་ཡིན་ན་དཔེ་མི་སྲིད་ཀྱི་ད་སེམས་ཐག་ཉེ་པོ་དང་ཨ་ནི་དཔེ་མི་སྲིད་ཀྱི་སྐྱིད་པོ་ཞེ་པོ་ཅིག་འདུག་ལྷག་པར་དུ་ད་ལོ་ལོ་50་འཁོར་བའི་དུས་ཆེན་འདི་ལ་དཔེ་མི་སྲིད་ཀྱི་ད་ག་རེ་ཟེར་ཅིག་དཔེ་སྐྱིད་པོ་ཞེ་པོ་ཅིག་འདུག་ལྷག་པར་དུ་ད་ད་ལོ་ལོ་50་འཁོར་བའི་དུས་སྟོན་འདི་ལ་ཡང་གཙོ་ཆེ་ཤོས་དེ་ཨ་ནི་ང་རང་ཚོ་ཡི་ད་བོད་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་ཆོས་འབྱུང་གོང་ས་སྐྱབས་མགོན་རིན་པོ་ཆེ་དེ་ཆིབས་བསྒྱུར་གནང་བ་སོང་ཙང་དཔེ་མི་སྲིད་ཀྱི་ད་ང་རང་ཚོ་ཚང་མ་ད་ག་རེ་ཟེར་ང་དང་ང་འདྲ་བའི་གང་ཟག་ཚང་མ་དཔེ་མི་སྲིད་ཀྱི་ད་བསོད་ནམས་དང་ད་ནང་བཞིན་དངོས་གནས་ཁོ་རང་བཀའ་དྲིན་ཆེན་པོ་རེད་བསམ་པ་རེད་འདུག་དེ་ནས་ཞུ་འདོད་བྱུང་། ང་རང་མིང་ག་ཚོད་རེད། ད་དགེ་འདུན་དཔལ་བཟང་ཟེར་ལབ་ཀྱི་ཡོད་ཞུ་གི་ནི། ང་རང་འབྲུག་ནས་ཡིན། འབྲུག་ཐིམ་ཕུ་རང་ནས་ཡིན། ནི་ད་ནང་ངས་ལས་ཀ་ཡར་རྒྱས་བྱེད་ཀྱི་ཡོད། ག་ས་RIM་ནང་ལོགས་ལ། RIM་ཟེར་ན་ང་ཚོ་ད་འབྲུག་གི་འདི་ཡོད་རེད། Royal Institute of Management ཟེར་གྱི་འདི་ན་ལས་ཀ་བྱེད་ཀྱི་ཡོད་ཟེར་ལབ་ནི། དེ་ནི་ང་རང་འདི་ལ་ནམ་སྤྱི་ལོ་ཡིན་ན་སྤྱི་ལོ་1982་ནས་འགོ་བཙུགས་བྱས་ནས་སྤྱི་ལོ་1988་བར་དུ་ང་འདི་པ་གདན་ཤ་སྟེར་དོན་ཡིན། དེ་ནས་ང་འབྲུག་ལ་འགྲོ་ཡིན་ཟེར། ཨ་ནི་ང་རང་ཡར་རྒྱས་བསྡད་བྱས་ནས་ག་ས་དང་པོ་དགེ་རྒན་བྱས་ཡིན། དགེ་རྒན་ནས་ད་ལྟ་Assistant Professor་ཡིན་ཟེར་ཞུ་གི་ཡིན། ཨ་ནི་ད་ལྟ་ཡིན་ན་ད་ད་རེས་ཀྱི་ལོ་འདི་ལ་ག་རེ་ཟེར་དགོས་རེད། ད་འདི་པ་ད་50་Golden Jubilee་རེད་དོ། ད་Golden Jubilee་ནང་ལོགས་དེ་ཡོད་རེད་ཟེར་གོ་སོང་། དེ་བྱས་ཙང་ང་འདི་ཡོང་ཡིན། ད་ག་རེ་ཟེར་ན་ང་རང་ཚོ་ཟ་ས་འདྲ་བོ་འདི་ཡིན་རེད། འཐུང་ས་འདྲ་བོ་འདི་རེད། ཕ་མ་འདྲ་བོ་ཞིག་མཐོང་སོང་། དེ་རིང་སྣང་བ་སྐྱིད་པོ་བྱུང་སོང་། སེམས་པ་སྐྱོ་པོ་བྱུང་སོང་ཟེར་ལབ་ཡིན། སྣང་བ་སྐྱིད་པོ་ག་རེ་བྱས་བྱུང་ཟེར་ན། ད་དེ་འདྲ་འདྲ་བོ་གི་ད་རྒྱལ་བ་ཡིད་བཞིན་ནོར་བུ་རིན་པོ་ཆེ་མཇལ་མྱོང་རེད། དེ་དེ་ག་ནང་བཞིན་གྱི་བཀའ་སློབ་བཟང་པོ་གནང་རེད། དེ་ག་ནང་བཞིན་གྱི་མཁས་པ་མང་པོ་འཛོམས་པ་རེད། དེ་ག་ནང་བཞིན་གྱི་ང་རང་ཚོའི་གྲོགས་པོ་རྙིང་པ་གང་ག་ཐུག་སོང་། དེ་བྱས་ཙང་དཔེ་མི་སྲིད་སེམས་པ་དགའ་པོ་བྱུང་ཟེར། ངའི་མིང་ལ་སངས་རྒྱས་སྒྲོལ་མ་ཡིན། ཨ་ནི་ད་ད་རིང་འདུག་སེ་དེ་ལོ་50་འཁོར་བའི་དུས་ཆེན་ལ་འདི་འདྲའི་མཛད་སྒོ་ལ་ཡ་བཅར་ཡ་བྱུང་བ་དེ་དཔེ་ད་སོ་སོའི་ངོས་ནས་བསོད་ནམས་ཆེན་པོ་ཞིག་རེད་དྲན་གྱི་འདུག་ར། ད་ཡིན་ནའི་ང་བསྡད་ས་ང་ཕྱི་རྒྱལ་བསྡད་ཀྱི་ཡོད། ང་སི་པེན་ལ་བསྡད་ཀྱི་ཡོད། དེ་ནས་ད་དེ་གྲོགས་པོ་མང་པོ་ཞིག་དེ་ཕེབས་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། དམིགས་བསལ་གྱི་ད་དེ་གྲ་སྒྲིག་ཡག་པོ་དང་ཨ་ནི་དམིགས་བསལ་གྱི་ད་སྐྱབས་མགོན་རིན་པོ་ཆེ་དེ་དབུ་བཞུགས་ཐོག་ཨ་ནི་དེ་འདྲའི་མཇལ་བྱུང་ཡ་དང་། ཨ་ནི་རིན་པོ་ཆེ་ཟམ་གདོང་རིན་པོ་ཆེ་དང་ད་དེ་གླང་ཆེན་མང་པོ་ཡ་དེ་འདྲའི་ཕེབས་པ་དེ་ལ་ནི་ང་རང་ངོས་ནས་ད་དཔེ་སྐལ་པ་བཟང་པོ་ཞིག་ལ་ངོས་འཛིན་ཞུ་གི་ཡོད། འོ་འདི་ཞུ་ཡ་ཡིན། དེ་རིང་ང་ཚོ་དེ་སློབ་གྲྭའི་ད་ཅིག་གི་དབུ་ཚུགས་བྱས་ལོ་50་འཁོར་བའི་དུས་དྲན་གྱི་ཉིན་མོ་འདུག་སྲུང་བརྩི་ཞུས་བསྡད་ཡོད་རེད། ད་དེ་ད་ལྟ་ཡ་ད་རིང་གི་ད་ང་རང་ཅིག་སློབ་ཕྲུག་ཟུར་པ་ཅིག་ཡིན་པའི་ཆ་ནས་ད་ལྟའི་ཆ་ལ་ཡ་གཙུག་ལག་སློབ་ཁང་འདི་ནང་ལ་ཡ་ཅིག་དགེ་རྒན་གྱི་ལས་གནས་འཛིན་བསྡད་མཁན་དེ་འདྲ་ཅིག་ཡིན་པའི་ཆ་ནས་ཨ་ནི་ཚོར་སྣང་འདྲ་བོ་དེ་ག་རེ་རེད་ཟེར་ན། རྩ་བའི་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་རེད། ད་ག་ནང་བཞིན་རྒྱ་གར་གཞུང་དང་ ཨ་ནི་ཅིག་གཞུང་མང་གཉིས་ཀའི་ཐོག་ནས་མཐུན་འགྱུར་ཅིག་གི་གང་ལ་གང་འཚམ་ཅིག་གང་འོས་པ་ཅིག་བླངས་བྱས། ད་ཅིག་གི་འདི་གི་གྲུབ་འབྲས་ཀྱི་དང་མ་སོང་ན་ལོ་50འི་རིང་ལ་ཡ་ག་རེ་ཅིག་གི་བྱུང་བཞག་ཟེར་ཅིག་ཕྱི་མིག་ཅིག་བལྟས་ཡོང་དུས་ཙམ་པ་ཡང་འདི་འདྲས་ཅིག་ཞེ་པོ་ཅིག་གི་ཧ་ལས་པའི་གི་གྲུབ་འབྲས་ཆེན་པོ་ཐོན་བཞག་པ། ད་འདི་འདྲས་དེ་ཡང་ཅིག་གི་མི་གཅིག་གཉིས་གང་དཀའ་ལས་རྒྱག་བཞག་པ་འདི་འདྲས་མ་ཡིན་པ་བྱས། གཙོ་བོ་ཅིག་གི་མཉམ་རུབ་ཀྱི་ཐོག་ནས་ཅིག་ཕྱག་ལས་གནང་སྟངས་ཅིག་གི་ད་ག་ནང་བཞིན་ལས་དོན་ག་རེ་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་ན་འདི་ལ་མཉམ་རུབ་གནང་བྱས། འདི་ལ་བརྟེན་ནས་ཅིག་གི་འདི་འདྲས་བྱུང་ཡིན་པ་འདྲ་བོ་དང་འདི་འདྲས་ཀྱི་ཚོར་སྣང་བྱུང་སོང་། ད་འདི་ན་ནི་དམིགས་བསལ་གྱི་ད་རིང་ག་རེ་ཟེར་དགོས་རེད། ད་ཅིག་གི་ད་ང་ཚོ་སློབ་གྲྭའི་ངེས་སྟོན་པ་ཟུར་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ཨ་ནི་ཅིག་ཁོ་རང་གིས་ཅིག་དགུང་ལོ་30ལྷག་ཙམ་ཞིག་སྒང་ལ་དེ་སློབ་གྲྭ་འདི་གི་ཆེད་དུ་ཞེ་པོ་ཅིག་གི་མེད་པ་ནས་གསར་དུ་བསྐྲུན། གསར་དུ་བསྐྲུན་པ་ནས་གང་ལ་ཡ་ཅིག་གི་ཞེ་པོ་ཅིག་གི་དར་རྒྱས་ལ་ཕེབས་བྱས། ད་ད་ལྟ་གཙོ་བོ་འདི་གི་ཐོག་ནས་ཅིག་རྨང་གཞི་དང་མ་སོང་ན་ཡ་གཏིང་འདི་ནས་ཡ་བྱུང་བྱས་ནི་ད་ད་རིང་ད་འབྲས་བུ་དང་མ་སོང་ན་ལོ་50ནང་ལ་འབྲས་བུ་ཡ་ཅུང་ཟད་ཅིག་སྨིན་པ་འདྲ་བོ་ཅིག་འདི་འདྲས་ཀྱི་ཚོར་སྣང་འདྲ་བོ་བྱུང་སོང་། ཨ་ནི་ཅིག་གི་འདི་འདྲས་ཡིན་དུས་ཙམ་པ་ད་ཅིག་གོང་ས་སྐྱབས་མགོན་ཆེན་པོ་ད་རིང་འདི་ཞབས་སོར་འཁོད་བྱས་ཁ་སང་ཉི་མ་གཉིས་ཡ་བགྲོ་གླེང་གི་དབུ་བཞུགས་གནང་། ད་ག་ནང་བཞིན་ད་ལྟ་འདི་ལ་ཡ་ད་རིང་གི་ཚོགས་མགོན་དུ་ཡ་ཆིབས་བསྒྱུར་གནང་བྱས་ནི་བཀའ་དྲིན་གནང་དུས་བཀའ་སློབ་གནང་བ། ད་འདི་འདྲས་ལ་ཡ་བཏང་དུས་ཙམ་པ་དངོས་གནས་ཅིག་གི་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་ཆ་ཚང་དུ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ནས་ཀྱི་ཆ་ཤས་ཙམ་ཞིག་ཡ་འདི་ནས་སྒྲུབ་ཀྱི་འདུག་འདི་ན་དམིགས་བསལ་གྱི་ད་ལྟ་ཡ་ནང་ཆོས་དང་ཚན་རིག་དང་ད་དེ་འདྲའི་ཐོག་ལ་བསམ་བློ་བཏང་ཡོང་དུས་ཙམ་པ་ང་ཚོའི་མཐོ་སློབ་འདི་ཅིག་གི་ནང་དོན་རིག་པ་གཙོ་བོ་འདི་སློབ་སྦྱོང་གནང་ས། ད་ཅིག་གི་སློབ་སྦྱོང་གནང་ས་ཡོད་ཅིག་གི་རྒྱ་གར་ནང་ནས་དང་འཛམ་གླིང་ནང་ནས་ཡ་ད་མཐོ་རིམ་སློབ་གྲྭའི་གི་ཐོག་ནས་སྒྲིག་ལམ་ཅིག་གི་ཐོག་ནས་ངོས་འཛིན་ཡོད་པའི་སྒྲིག་ལམ་ཅིག་གི་ཐོག་ནས་བལྟ་བ་ཡིན་པ་ཡིན་ན་ཅིག་ང་ཚོའི་སློབ་གྲྭ་འདི་ད་གཙུག་ལག་སློབ་ཁང་འདི་ཁྲིམས་མཐུན་ཆགས་བསྡད་མཁན་ཅིག་དང་ཞེ་པོ་ཅིག་གི་མ་འོངས་པ་ལ་ཡ་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་ཡ་ཅིག་འདི་འདྲ་ཡོང་གི་རེད་བསམ་པའི་འདི་འདྲ་གི་ཚོར་སྣང་སེམས་གཏིང་ནས་ཡ་ཚོར་བ་འདི་འདྲ་བྱུང་སོང་བསམ་གྱི་འདུག་ཚུལ་བཤད་ན།